ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ད་ང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་ང་ཚོ་ཚེས་22ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་ཆེ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་577དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེ་རིང་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འདྲ་ཆེ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་ད་ཏིས་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིས་ད་ང་ཚོ་ཡང་དེ་རིང་རང་ཕལ་ཆེར་ད་ང་ཚོ་སྤྱི་ཟླ་3པའི་ད་ཚེས་22གི་ཉིན་དེ་ལ་ཡང་ད་ར་ཤི་ཡའི་ངོས་ནས་ཚུར་ད་ང་ཚོ་ཡུཀ་རེན་ལྷོ་དེ་ཡུཀ་རེན་གྱི་ས་ཁུལ་ད་ཛ་ཕོ་རི་ཤི་ཡའི་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་རོ་ཅིག་གང་ལྟར་ཅིག་བཏང་ཤག་ད་དེ་ཡང་ད་ང་ཚོ་དེ་རིང་གི་གཏོར་སྐྱོན་ནང་ལ་ཕར་ད་ང་ཚོ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་ཐོག་བརྩེགས་ཁང་ཆེན་ཕལ་ཆེར་བདུན་ཙམ་གང་ལྟར་ཕར་གཏོར་སྐྱོན་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་མཉམ་དུ་ང་ཚོ་ཕར་ད་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་དེ་རེད། ད་ཆུ་མཛོད་ཆེ་ཤོས་ཡང་མ་ང་ཚོ་དབྱིན་ཇི་གི་དེ་རེད། ཌེམ་ལབ་རེད་བ། འོ་དེ་རེད། གང་ལྟར་ད་ཆུ་མཛོད་ཆེ་ཤོས་ལ་གང་ལྟར་ད་དེ་རིང་གཏོར་སྐྱོན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ཨ་ནི་གནས་ཚུལ་དེ་ཙམ་མ་ཡིན་པ་དེ་དེ་རིང་དེ་ད་ང་ཚོ་ར་ཤི་ཡ་དེ་རིང་གང་ལྟར་ད་གཏོར་སྐྱོན་བཏང་ཡོད་དེ་གང་ལྟར་ཕར་བརྙན་ཐུང་གི་བཟོ་འདྲ་གང་ལྟར་ཅིག་དེ་གི་འདུག་བ། ཨ་ནི་ད་དེ་གི་བརྙན་ཐུང་ནང་ལ་གང་ལྟར་ཕར་ནང་ལ་ཞེ་པོ་ཅིག་གང་ལྟར་མེ་འབར་བསྡད་ཡོད་བཟོ་འདྲ། ཡང་མིན་ན་ཞེ་པོ་ཅིག་གང་ལྟར་ཕར་ནང་ལ་དུ་བ་ཞིག་འཐེན་ཡོད་དེ་རིང་གང་ལྟར་ཕར་བརྙན་ཐུང་ཅིག་གང་ལྟར་ཅིག་དེ་གི་འདུག་བ། འོ་དེ་བརྙན་ཐུང་དེ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་གང་ལྟར་ད་ག་རེ་ཟ་དེ་ར་ཤི་ཡ་ཡང་དེ་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡ་ནང་གང་ལྟར་ད་གཏོར་སྐྱོན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་ཤག་འོ་དེ་རེད་སོང་། ད་གང་ལྟར་ཁ་སང་ང་ཚོ་ད་ད་ལྟའི་ཆ་ལ་རེམ་ད་ང་ཚོ་ད་དེང་སང་ཡང་ད་ང་ཚོ་ཁ་ས་དེ་ད་ར་ཤི་ཡའི་ངོས་ནས་ཚུར་དེ་ཡུཀ་རེན་གྱི་དེ་ད་གྲོང་ཁྱེར་ཆེ་ཁག་ཡིན་ནའང་རེད། དེ་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་ལ་དེ་གང་ལྟར་ད་གཏོར་སྐྱོན་བཏང་བྱས་བ། འོ་ད་དེ་གི་གཏོར་སྐྱོན་བཏང་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་མང་རུ་མང་རུ་འགྲོ་གི་ཡོད་བཟོ་འདྲ། ཡང་མིན་ན་གང་ལྟར་ཉི་མ་ཉི་མ་གང་ལྟར་ཞེད་སྣང་ཚ་རུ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 ་གང་ལྟར་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཐལ་ཤག་ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་སྤྱི་ཟླ་3པའི་ད་ཚེས་21གི་ཉིན་དེ་ལ་ད་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ། ཨ་ནི་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པོ་ཧར་ཀིབ། ཨ་ནི་དེ་ང་ཚོ་ཡུཀ་རེན་ལྷོ་ལ་ཡོད་དེ་ཡུཀ་རེན་གྱི་ད་ལྟ་གྲོང་ཁྱེར་ད་ལྟ་ཁེར་སོང་ཡོད་རེད་བ། འོ་དེ་ཚོ་ལ་ད་ལྟ་མདང་དགོང་ཕར་གཏོར་སྐྱོན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་རོ་ཅིག་གང་ལྟར་ཅིག་བཏང་ཡིན་པ། འོ་ད་དེ་གི་གཏོར་སྐྱོན་བཏང་ཚར་རེད་རྗེས་ད་ཡང་དེ་རིང་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ལ་ད་ལྟ་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ང་ཚོ་ཁ་ས་དེ་ར་ཤི་ཡའི་ངོས་ནས་ཏིག་ཙམ་ད་ཐབས་ཇུས་གསར་བ་གི་བཟོ་འདྲ། ཡང་མ་ཏིག་ཙམ་ད་དམག་ཇུས་གསར་བ་ཞིག་ད་བཏིང་གི་མེད་རེད་བསམ་དེ་གང་ལྟར་ཕར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་དུང་ད་ལྟ་ངས་ཁ་ས་དེ་མདང་དགོང་ད་ལྟ་ངས་བརྙན་ཐུང་ད་ལྟ་576ནང་བཤད་པ་ནང་ལྟར་གང་ལྟར་ད་ད་ལྟ་གི་དུས་ཚོད་ལ་རྒྱ་གང་ལྟར་ར་ཤི་ཡའི་ངོས་ནས་ཏིག་ཙམ་ད་ཕར་གོ་སྐབས་ཅིག་ལེན་གྱི་བཟོ་འདྲ། ཡང་མ་གང་ལྟར་ཕར་ནས་གང་ལྟར་ཁེ་བཟང་ཅིག་ལེན་གྱི་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་དུས་ཁ་ས་དེ་གོ་སྐབས་དང་ཨ་ནི་དེ་གི་ཁེ་བཟང་དེ་གི་ཁྲོད་ནས་ཡང་དེ་ད་ར་ཤི་ཡ་ལ་ཕར་ད་རྒྱལ་ཁ་ག་ཚོད་ཐོབ་འདུག་ཡང་མིན་ན་ར་ཤི་ཡ་ལ་དངོས་གནས་སུ་ད་ཁེ་བཟང་ག་ཚོད་ཅིག་རག་ཡོད་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཡང་དེ་མཉམ་དུ་ང་ཚོ་ཁ་ས་དེ་ད་དེང་སང་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཡིན་ནམ་དེ་ང་ཚོ་ཡུཀ་རེན་གྱི་ས་ཁུལ་དུ་ལ་ཡང་ཏིག་ཙམ་ད་གཏོར་སྐྱོན་བཏང་དེ་མང་རུ་འགྲོ་ཡོད་བཟོ་འདྲ། ཡང་མ་ཏིག་ཙམ་ད་དེ་ཞེད་སྣང་ཚ་རུ་འགྲོ་གང་ལྟར་ཅིག་འགྲོ་ཡོད་འདུག་བ། འོ་དེ་ཡང་འགྲོ་གི་ཡང་དེ་གནད་འགག་ཅིག་ག་པར་ཐུག་རེད་ཟེར་ད་དེ་ད་ང་ཚོ་དེང་སང་ཉེ་ཆར་རང་ཕར་ད་ར་ཤི་ཡའི་ནང་ལ་དེ་རེད། ད་ར་ཤི་ཡའི་དེ་རེད་སྲིད་འཛིན་གྱི་འོས་བསྡུ་ནང་ལ་གང་ལྟར་མཐའ་མའི་རྒྱལ་ཁ་རུ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཅིག་ཐོབ་ཡིན་པ། འོ་ད་དེ་གི་ཐོབ་པའི་དེ་གི་ཐད་ནས་ད་གང་ལྟར་པུ་ཏིན་དེ་གང་ལྟར་མུ་མཐུད་གང་ལྟར་ད་ལོ་6གི་རིང་ལ་དེ་ར་ཤི་ཡའི་སྲིད་འཛིན་གང་ལྟར་བྱས་དེ་གང་ལྟར་ད་གཏན་འདྲ་བོ་ཞིག་གང་ལྟར་ཅིག་འཁེལ་རེད་བ། འོ་དེ་གཏན་འཁེལ་བ་ནས་བཟུང་བྱས་ད་ད་དུང་ཡང་པུ་ཏིན་གྱི་ནས་ཚུར་ད་ཡུཀ་རེན་ནས་ཡིན་ནའང་རེད། ཡང་ད་ང་ཚོ་ཁ་ས་དེ་ཡུཀ་རེན་གྱི་དེ་རེད། ཡུཀ་རེན་ལ་དེ་རེད་རྒྱབ་སྐྱོར་བྱས་ནས་རེད། ད་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ཏིག་ཙམ་ད་ཕར་བརྡ་ཞིག་བཏང་གི་ཡོད་བཟོ་འདྲ། ཡང་མིན་ན་ཁོང་ཚོ་ལ་གང་ལྟར་ཕར་ཅིག་རྣམ་འགྱུར་ཞིག་གང་ལྟར་བསྟན་གྱི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་གང་ལྟར་ད་བརྡ་དང་དེ་གི་རྣམ་འགྱུར་དེ་ག་རེ་བསྟན་གྱི་ཡོད་ཟེར་ད་དེ་གང་ལྟར་ར་ཤི་ཡ་དེ་གང་ལྟར་ད་རུང་ཡང་ག་ལ་གང་འཚམ་བྱས་ཏེ་ད་རྦད་དེ་སྟོབས་ཆེ་བོ་ཞིག་སྒང་ལ་ཡོད་བཟོ་འདྲ། ཡང་མིན་ན་ག་ལ་གང་འཚམ་བྱས་ཏེ་ད་དེ་མཁྲེགས་པོ་ཞིག་སྒང་ལ་གང་ལྟར་ཡོད་བཟོ་འདྲ། འོ་དེ་གི་ཤུགས་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་ད་རུང་མུ་མཐུད་གང་ལྟར་ད་དམག་དེ་གང་ལྟར་ད་རྒྱག་ཐུབ་ཡོད་བཟོ་འདྲ། ཨ་ནི་རྒྱག་ཐུབ་ཡ་ཙམ་མ་ཡིན་པ་གང་ལྟར་མཐའ་མའི་རྒྱལ་ཁ་དེ་གང་ལྟར་ད་ར་ཤི་ཡས་གང་ལྟར་ལེན་ཐུབ་ཀྱི་ཡོད་དེ་གང་ལྟར་རྣམ་འགྱུར་དེ་གསལ་བོ་གསལ་རྐྱང་གང་ལྟར་པུ་ཏིན་གང་ལྟར་ད་བསྟན་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་དུ་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་རྗེས་ད་ལོ་3ལ་ཕར་ཁ་རོ་ལྟ་དེ་རེད་བ། འོ་དེ་འདྲ་ལྟ་ན་གང་ལྟར་ར་ཤི་ཡ་དེ་ད་རུང་ཡང་གང་ལྟར་རྦད་དེ་སྔོན་མ་གང་ལྟར་དམག་དང་པོ་རྒྱག་པའི་སྐབས་ནས་ད་ལྟ་དེ་གང་ལྟར་རྦད་དེ་སྟོབས་ཆེ་བ་བཟོ་འདྲ། ཨ་ནི་ད་ལྟ་དེ་གང་ལྟར་ཡག་གི་ཡོད་པ་བཟོ་འདྲ། དེ་རིང་གང་ལྟར་རྣམ་འགྱུར་དེ་གང་ལྟར་པུ་ཏིན་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་གྱི་རེད་བ། འོ་དེ་གི་ཤུགས་ལ་ད་དུང་གང་ལྟར་ཁ་ས་དེ་གང་ལྟར་ཡོང་བཞིན་པའི་དེ་རེད། ད་ལོ་6གི་གང་ལྟར་པུ་ཏིན་གྱི་སྲིད་འཛིན་དེའི་ནང་ལ་གང་ལྟར་ད་པུ་ཏིན་དེ་ད་རུང་ཡང་རྦད་དེ་མཁྲེགས་པོ་དང་ད་རུང་གང་ལྟར་རྦད་དེ་ག་ལ་གང་འཚམ་རྦད་དེ་སྟོབས་ཆེ་བོ་དེ་གང་ལྟར་ཅིག་གོ་སྒྲིག་ཡིན་པ་རེད་བ། འོ་དེའི་སྐབས་སུ་གང་ལྟར་ད་ཡུཀ་རེན་ཡིན་ན་རེད། ད་ང་ཚོ་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱེད་ཡང་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ད་པུ་ཏིན་མཉམ་དུ་གང་ལྟར་ད་སྐད་ཆ་མ་བཤད་རང་བཤད་བཟོ་བ་ཡིན་པའི་དེ་གང་ལྟར་རྣམ་འགྱུར་དེ་གང་ལྟར་གསལ་བོ་གསལ་རྐྱང་གང་ལྟར་པུ་ཏིན་བསྟན་འདྲ་བོ་ཅིག་ཆགས་བསྡད་ཤག་ འོ་ལགས་སོ། ད་གང་ལྟར་ག་རེ་མ་ག་ད་དེ་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་གི་ཚུར་ཡང་ཡུཀ་རེན་གཏོར་སྐྱོན་ཞེ་པོ་བཏང་གི་ཡང་གནད་འགག་ཞིག་དེ་འདྲ་རེད། ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། དེ་ང་ཚོ་ཁ་ས་དེ་ཆབ་སྲིད་སྒང་ལ་དཔྱད་པ་བྱེད་ཡ་དེ་འདྲ་འདྲ་བོ་ཅིག་ད་ལྟ་ཁོ་ཚོ་ཕལ་ཅིག་དབྱེ་ཞིབ་འདྲ་བོ་ཅིག་བྱེད་བསྡད་འདུག་ཨོ། དེ་ཤ་ད་དེ་མཉམ་དུ་གང་ལྟར་ད་ང་ཚོ་ཁ་ས་དེ་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ར་ཤི་ཡ་ངོས་ནས་ཚུར་དེར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དེ་མང་རུ་ཡོད་ཟེར་བ། ཡང་མ་གང་ལྟར་ཕེ་ན་གང་ལྟར་དམག་ས་ལ་དེར་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་སྤྲད་འདུག་བ། འོ་དེའི་དཀའ་ངལ་དེ་གང་ལྟར་སྤྲད་དེ་ཁྲིད་ནས་ད་ཕེ་དེ་དངོས་གནས་ཚུལ་གྱི་100%གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་ཕེ་གྱོང་ཞིག་རག་ཡ། ཡང་མ་ནས་ཡུཀ་རེན་ལ་གང་ལྟར་ཕེ་ན་ལ་ཕམ་ཁ་ཞིག་རག་ཡ་གང་ལྟར་ད་ཉེན་ཁ་དེ་100%གང་ལྟར་ཅིག་ཡོང་གི་འདུག་འོ། ཨ་ནི་ད་དེ་གི་ཉེན་ཁ་ཡོང་ས་དེ་དཔེར་ན་ང་ཚོ་ཡུཀ་རེན་ལྷོ་ཤར་ཙམ་མ་ཡིན་པ་ད་ད་ལྟ་གི་ཚེ་ལ་དཔེར་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ཚོ་ལ་ད་ལྟ་ར་ཤི་ཡ་ངོས་ནས་ག་ཚོད་གཏོར་སྐྱོན་བཏང་གི་འདུག་ད་དཔེར་ན་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ས་ཁུལ་དེ་ད་ཀུ་པན་ས་སུ་མི་ཨེ་ཟུམ་ན་ཉེ་རུ་བ། འོ་དེ་ཚོ་ལ་ད་ད་ལྟའི་ཆར་ར་ཤི་ཡས་ག་ཚོད་གཏོར་སྐྱོན་བཏང་རུ་བ། ནི་གཏོར་སྐྱོན་ཙམ་མ་ཡིན་པ་ཨ་ནི་དེ་གི་ས་ཁུལ་དུ་ད་ལྟ་འགོ་ནས་ག་ཚོད་ད་ཟ་ཡ་གི་ཐབས་ཤེས་ཞེ་པོ་ཞིག་ག་ཚོད་ཅིག་ཕྱི་དུ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ག་ཚོད་ད་ལྟ་དཔེར་ན་ང་ཚོ་ཁ་ས་དེ་ཡུཀ་རེན་བྱང་ཤར་ཕྱོགས་ལ་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཀུ་པན་ས་ལ་ཉེ་དེ་ཡང་ར་ཤི་ཡས་འགོ་ནས་ཟ་བ་ན་ཨ་ནི་ད་དེ་རྦད་དེ་ཡུཀ་རེན་ལ་ཞེ་པོ་གྱོང་དང་དེ་ཞེ་པོ་ཕམ་ཁ་རེད་ལ། ད་དེ་ག་རེ་ཟེར་ང་ཚོ་དེ་ཀུ་པན་ས་ལ་ཉེ་ས་ཁུལ་དེ་འདྲ་བོ་ཆ་བཞག་ན་ཡང་ང་ཚོ་དེ་རེད་མེ་འཁོར་གྱི་དེར་ལམ་པ་གལ་ཆེ་ཤོས་ཡང་མ་དེ་གང་ལྟར་མེ་འཁོར་གྱི་དེར་ད་ཕེ་གང་ལྟར་ད་ལྕགས་ལམ་དེ་གང་ལྟར་གལ་ཆེ་ཤོས་དེ་ན་ཅིག་ཁེ་དེར་བ། འོ་དེ་འདྲའི་ས་ཁུལ་གལ་ཆེ་ཤོས་ར་ཤི་ཡས་ཟ་བ་ན་ཨ་ནི་དེའི་སྐབས་སུ་ཡང་ཕེ་ད་དམག་ས་ཡི་ནང་ལ་དེར་ཡུཀ་རེན་གྱི་ད་ཅ་ལག་དབོར་ཡ་ཟེར་བ། ཨ་ནི་དམག་དང་རྒྱལ་སྒོ་ཞེ་པོ་དབོར་བ། འོ་དེ་ཚོ་དབོར་ཡ་ཚང་མ་གང་ལྟར་འགག་ཡ་དེ་རེད་གང་ལྟར་ཕེ་ད་ཉེན་ཁ་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ག་ཚོད་དེ་ད་ཀུ་པན་ས་འདྲ་བོ་ཅིག་གང་ལྟར་ར་ཤི་ཡའི་ལག་པ་ཤོར་ན་ཨ་ནི་དེ་ནས་ཡང་དེ་ད་ར་ཤི་ཡའི་ངོས་ནས་འགོ་ནས་དེ་ད་ཡུཀ་རེན་གྱི་ད་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཡང་ད་རྦད་དེ་ཡང་ཟ་ཡ་གི་ཉེན་ཁ་ཟེར་བ། ཨ་ནི་ཟ་མ་ཐུབ་ན་དེ་ཚོ་ལ་རྦད་དེ་དཀའ་ངལ་དེ་ཤུགས་ཆེ་རུ་བཏང་དེ་གང་ལྟར་ཕེ་ད་ཅིག་ཉེན་ཁ་ཅིག་གང་ལྟར་100%ཡ་ཟེར་བ། འོ་དེ་རེད་གནད་འགག་ཞིག་ཅིག་གང་ལྟར་ད་ལྟའི་ཆར་ཕེ་ང་ཚོ་ཁ་ས་དམག་ས་ཡི་ནང་གང་ལྟར་100%གང་ལྟར་ཡུཀ་རེན་ལ་གྱོང་དང་དེ་རེད་གང་ལྟར་ཕམ་ཁ་ཅིག་རག་ཡ་གང་ལྟར་ད་ཕེ་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་ཡོང་དེ་རུ་བ། འོ་དེ་ཡོང་བ་ནང་ལྟར་གི་ད་དེ་ལ་གཞིགས་པའི་ད་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕེ་ཡུཀ་རེན་ལ་རྒྱབ་སྐྱོར་ཡང་མིན་ན་གང་ལྟར་ཕེ་ཁོང་ཚོ་ཡི་ད་གྲ་སྒྲིག་ག་རེ་བྱེད་མིན་ད་འདི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ར་ཤི་ཡའི་ངོས་ནས་དེར་ད་ང་ཚོ་ཡུཀ་རེན་ལྷོ་ཤར་ཙམ་མ་ཡིན་པ་ད་བྱང་ཤར་ཕྱོགས་སུ་ལ་ཞེ་པོ་དེ་རེད་ཕེ་ནང་ལ་ཞེ་པོ་འཛིང་ཡ་ཡང་མིན་ཕེ་ནང་གང་ལྟར་ད་ས་ཆ་ཟ་ཡའི་ཐབས་ཤེས་བྱེད་དགོས་ད་དམིགས་ཡུལ་ད་རང་རེད་བ། གང་ལྟར་དཔེར་ན་ཀུ་པན་ས་རོ་ཞིག་ཟ་ཐུབ་པ་ན་ཨ་ནི་ཡང་དེ་གི་ཤུགས་ནས་གང་ལྟར་ཕེ་ཅ་ལག་དབོར་འདྲེན་བྱེད་ས་དེར་ལམ་པ་གལ་ཆེ་བོ་ཞིག་ར་ཤི་ཡའི་ལག་པ་ཅིག་ཐོབ་བསྡད་འདུག་བ། དེ་ཙམ་མ་ཡིན་པ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ལ་ཡང་དེར་གང་ལྟར་ཕེ་ད་ལག་པ་འཆང་དེར་གང་ལྟར་གོ་སྐབས་ཅིག་རག་དེ་རུ་བ། འོ་དེ་རེད་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ཕེ་ནང་དེ་འདྲའི་གང་ལྟར་དཀའ་ངལ་སྤྲད་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དེའི་དཀའ་ངལ་སྤྲད་པ་ནང་ལྟར་ག་ཚོད་ད་ལྟ་ང་ཚོ་ག་ཚོད་དེ་ར་ཤི་ཡའི་ངོས་ནས་དེར་ད་ཡུཀ་རེན་བྱང་ཤར་ཕྱོགས་དེར་ཡུཀ་རེན་གྱི་ས་ཁུལ་ཀུ་པན་ས་རོགས་ཅིག་ཟ་བ་ཡིན་ན་ཨ་ནི་དེ་གི་ཕྱིན་100%དེ་ད་ང་ཚོ་ག་ཚོད་དེ་ད་ལྟ་ཆབ་སྲིད་སྒང་ལ་དཔྱད་པ་བྱེད་ཡང་དེ་ལྟར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་སྟངས་སྒང་ལ་ཁོང་ཚོ་ཕེ་ད་ཅིག་ཚོད་དཔག་ཅིག་ག་རེ་བྱས་ཟེར་ད་གང་ལྟར་མཐའ་མ་གི་གྱོང་ཚང་མ་ད་ཡུཀ་རེན་རག་གི་རེད་ཟེར། དེ་ཡང་དཔེ་ད་དཔེར་ན་ད་ལྟ་གི་ཚེ་ལ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ས་ཆའི་ཕལ་ཆེར་རྒྱ་ཁྱོན་དེ་18%་19་རོགས་ཅིག་གང་དེ་མ་ད་ལྟ་ཟ་ཐུབ་ཡོད་མ་རེད་བ། ད་ཡིན་ན་གང་ལྟར་མཐའ་མ་དེ་ལ་རྦད་དེ་40%ཙམ་གང་ལྟར་ཟ་གི་རེད་ལ་དེར་གང་ལྟར་ཕེ་ཚོད་དཔག་ཅིག་བྱེད་རེད་བ། འོ་དེ་འདྲ་བ་གང་ལྟར་ཚོད་དཔག་དེ་ཡོང་བ་100%ཕེ་གང་ལྟར་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། ད་ཡིན་ན་དེ་ཉེན་ཁ་དེ་ཡོང་བ་ནང་ལྟར་གི་ད་དེ་ལ་གཞིགས་པའི་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་གྲ་སྒྲིག་ག་རེ་བྱེད་མིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ད་ང་ཚོ་ཁ་ས་ད་དེ་ད་ཏིག་ངས་ཁ་གསལ་བོ་འདྲ་བོ་ཅིག་ལབ་པ་ཡིན་ན་ཨ་ནི་ད་ད་ལྟ་དེ་ལ་ཡུཀ་རེན་དང་ཨ་ནི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ད་གྲ་སྒྲིག་གལ་ཆེ་དེ་ག་རེ་བྱེད་ཟེར་ན་ད་ཡུཀ་རེན་ངོས་ནས་དམག་མི་དེ་མང་རུ་བཏང་དགོས་ཡ་རེད། ཡང་གང་ལྟར་དང་བླངས་དམག་མི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བསྡུ་དགོས་རེད་བ། ཨ་ནི་དེ་ཡིན་ད་ནུབ་ཕྱོགས་རྒྱལ་ཁབ་ག་རེ་རྒྱབ་སྐྱོར་བྱེད་ཟེར་ན་ད་མཚོན་ཆ་མང་རུ་བཏང་ཨ་ནི་མཚོན་ཆ་ད་ལྟ་མང་རུ་བཏང་ཡ་ཙམ་མ་ཡིན་པ། ཕའི་དམག་ས་ན་དངོས་གནས་སུ་མཚོན་ཆ་ག་རེ་དགོས་ཡོད་འདུག་དེ་ཚོ་ལ་དཔེ་ག་རེ་དགོས་འདུག་ར་བ། འོ་དེ་ཚོ་ཡིན་གཅིག་ག་ཅིག་བཏང་ཐུབ་པ་ཞིག་དགོས་ཡོད་ར་བ། འོ་དེ་མ་གཏོགས་ཡང་རྦད་དེ་བེད་སྤྱོད་མི་རྒྱུ་དེ་མང་པོ་ཞེ་པོ་ཞིག་བཏང་ན་དེ་གས་ཕན་ཐོགས་དེ་ཕའི་གང་ཁྱད་པར་ཞིག་གས་བཟོ་བ་ཡོད་མ་རེད་བ། འོ་དེ་འདྲའི་ག་ད་ད་ཕའི་ག་ད་ད་ག་ད་འགན་ཅིག་ཁུར་ཡོད་སོ་ར། ཡང་དེ་འདྲའི་ག་ད་ཕའི་ཁོང་ཚོ་ཅིག་གོམ་པ་ཞིག་རྒྱག་གན་ཉེ་ར་ཅིག་ག་ད་ཅིག་ཆ་ད་ཆེ་ར་བ། འོ་ད་ཡིན་ན་ག་ད་དེ་འདྲ་རྒྱག་ཐུབ་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་ཆེ་ར། ཨོ། ད་ཇི་ལྟར་ང་ཚོ་ད་ལྟ་གི་ཕའི་གནས་ཚུལ་གྱི་འཕེལ་རིམ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཁོང་ཚོའི་ངོས་ནས་དེ་འདྲ་བོ་བྱེད་ཀྱི་ཡོད་དེ་གང་ལྟར་ཕའི་ད་གནས་སྟངས་འདྲ་བོ་ཅིག་ཡོང་གི་འདུག་ར་བ། ད་དེ་དཔེར་ན་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཆ་མཚོན་པ་ན་ད་ཨ་རི་ཡིན་ན་གང་ལྟར་ད་ཡུཀ་རེན་ལ་གང་ལྟར་མུ་མཐུད་གང་ལྟར་ད་རྒྱབ་སྐྱོར་བྱེད་པའི་གང་ལྟར་ཕའི་ཁོང་ཚོ་རྣམ་འགྱུར་ཞེ་པོ་ཅིག་ད་ཅིག་བསྟན་གྱི་འདུག་བ། དེ་ཡིན་ད་ང་ཚོ་ཨ་རི་ཙམ་མ་ཡིན་པ་ད་ལྟ་ཚེ་ལ་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་བྱས་མི་དེ་གང་ལྟར་ཕའི་ཁོང་ཚོ་ད་གྲ་སྒྲིག་དང་ད་འཆར་གཞི་མང་པོ་ཅིག་བསྟན་གྱི་འདུག་བ། ཨ་ནི་དེ་མཉམ་དུ་ང་ཚོ་ཕའི་ཁ་ཟེར་དེ་ད་ཡུཀ་རེན་ཁོ་རང་ནང་ལ་ཆ་བཞག་ན་ད་ལྟ་དེང་སང་ང་ཚོ་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ཡང་དེ་ཁོ་ཚོ་གི་ཁྲིམས་གལ་ཆེ་བོ་ཞིག་བཟོས་ཡོད་འདུག་བ། ཨ་ནི་དེ་གི་ཁྲིམས་དེ་ཡང་འགོ་ནས་དེ་རེད་དམག་མི་དང་བླངས་དེ་དེ་གང་ལྟར་ཕའི་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་གི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཕའི་ཁོང་ཚོ་ཕྱོགས་གང་ལྟར་ཁོང་ཚོ་ཕྱོགས་ཚང་མ་གང་ལྟར་གྲ་སྒྲིག་དང་ཕའི་གང་ལྟར་ཅིག་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་གི་འདུག་བ། ད་ཡིན་ན་དེ་བཏིང་ང་ནང་ད་གི་ད་དེ་འདྲ་བོ་བྱེད་ཐུབ་ཀྱི་མེད་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ད་ལྟའི་ཆ་ལ་ཕའི་ཡང་དོ་དམག་ས་གི་ནང་ལ་ཡིན་ནའང་རེད། ད་ལྟ་ང་ཚོ་ཁོ་གཉིས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཡང་ ཕན་ཚུན་བར་ལ་དེ་རེད་ད་གཏོར་སྐྱོན་བཏང་ཡ་དང་འབྲེལ་ཡོད་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ་ད་དེ་ཡིན་མིན་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ལམ་ཏིག་ང་ཚོ་ད་གནས་ཚུལ་ཁྱད་མཚར་བོ་རོ་ཅིག་ང་ཚོ་ག་རེ་གོ་སྲིད་འདུག་ད་དེ་ཡང་ད་ང་ཚོ་མདང་དགོང་དུ་བ་རང་ཚོ་ཕལ་ཆེར་ད་ང་ཚོ་སྤྱི་ཟླ་3པའི་ད་ཚེས་21གི་ཉིན་དེ་ལ་ད་ང་ཚོ་ཧྥ་རན་སི་གི་སྲིད་འཛིན་དེ་ད་མེག་རོན་གི་ནས་ཡང་ཕེ་ང་ཚོ་སྤྱི་ཚོགས་དྲ་རྒྱ་ནས་ཏིག་གང་ད་པར་ཏིག་ད་ཞེད་སྣང་ཚ་བོ་ཡང་མ་ཏིག་གང་ད་པར་གང་ད་ཁྱད་མཚར་བོ་རོ་ཅིག་གང་ད་ཅིག་བཀྲམ་ཤར། ཨོ། ཨ་ནི་ད་འདི་གི་པར་འདི་ག་རེ་བཀྲམ་ཟེར་ད་འདི་གང་ལྟར་འདི་ད་ལྟ་མེག་རོན་འདི་གང་ལྟར་ད་ཕེ་ཞེ་བོ་ཞིག་གང་ལྟར་ང་ཚོ་བོག་སིང་ལ་རོ་བ་འོ་དེ་གང་ལྟར་བོག་སིང་ཞེ་བོ་ཞིག་གང་ལྟར་སྦྱང་གི་ཡོད་དེ་གང་ལྟར་པའི་པར་ཅིག་ཁོ་ཡི་གང་ལྟར་ཅིག་བསྟན་རོ། ཨ་ནི་བོག་སིང་སྦྱང་ཡ་ཙམ་མ་གང་ལྟར་ཕེ་ན་པའི་འདི་ཞེ་བོ་ཞིག་གང་ལྟར་དྲག་པོ་གི་ཐོག་ནས་པའི་འདི་ཞེ་བོ་ཞིག་གང་ལྟར་ངར་གྱི་ཡོད་ཟེར་དེ་གང་ལྟར་པའི་བོག་སིང་གང་ལྟར་ད་བོག་སིང་བྱས་དེ་གང་ལྟར་པར་ཞིག་གང་ལྟར་མེག་རོན་གི་ནི་ད་ངོ་ད་གང་ལྟར་མེག་རོན་ལ་ནི་གང་ལྟར་ཁོ་རང་གི་ད་གང་ལྟར་ལས་ཁུངས་ཀྱི་དེ་ལས་ཀ་ཞིག་ད་པར་པ་འདི་ངས་ནི་གང་ལྟར་ད་སྤྱི་ཚོགས་དྲ་རྒྱ་གང་ལྟར་ཅིག་བཀྲམ་ཤར། ཨོ་ད་དེ་བཀྲམ་ཚར་བཞག་ད་དེ་གི་པར་དེ་པའི་ཞེ་བོ་ཞིག་ད་བས་ན་ད་རྙོག་དྲ་ཡོང་བ་ཟེར་རོ། ཡང་མ་དེ་གི་པར་དེ་གང་ལ་ཞེ་བོ་ཞིག་ད་གླེང་སློང་ཡོང་བ་རབ་ཞིག་གང་ད་ཅིག་འགོ་བཙུགས་ཤག་ཨོ། ཨ་ནི་ད་དེ་གླེང་སློང་ཡོང་གི་གང་ད་རྒྱུ་མཚན་ད་དོ་དོ་གང་ད་དེ་ག་རེ་ཟེར་ད་མེག་རོན་གི་ད་དེ་གང་ད་པར་དེ་བཀྲམ་གི་རྒྱུ་མཚན་གཙོ་བོ་གང་ད་མེག་རོན་གི་གང་ད་ར་ཤི་ཡའི་གཞུང་དང་གང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་གང་ད་བརྡ་ཞིག་བཏང་གི་ཡོད་ཟེར་རོ། ཡང་མ་གང་ད་ཕར་པུ་ཏིན་ལ་གང་ད་ཕའི་ཉེན་བརྡ་གི་ཟེར་རོ། ད་ཡང་མ་དེ་རིང་གང་ད་སྡིགས་ར་ཅིག་ད་སྤྲད་པ་རེད་ལ་དེ་རིང་གང་ད་ཕའི་འགྲེལ་བཤད་གང་ད་ད་དེ་ཅག་ཤུགས་ཆེ་བོ་ཞིག་ད་ཅིག་རྒྱག་འདུག་ཨོ། ད་དེ་རྒྱ་གས་དང་ད་དེ་ད་ཁ་སང་གི་དེ་འདྲ་སོགས་ད་ཧྥ་རན་སི་སྲིད་འཛིན་མེག་རོན་གི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ས་ད་གང་ད་ད་མཐའ་མ་དེ་ལ་འུ་ཐུག་ན་གང་ད་ད་ཡུ་རོབ་དང་ནེ་ཊོ་གི་དམག་མི་ནས་ཕར་ད་ཡུཀ་རེན་ནང་ལ་དེ་འདྲ་བཏང་སྲིད་ཀྱི་རེད་ལ་དེ་གང་ད་ཕའི་སྐད་ཆ་དེ་གལ་ཆེ་བོ་ཡང་དེ་སྐད་ཆ་དེ་ཏིག་ད་རྙོག་དྲ་ཆེ་བོ་རོ་གང་ད་ཅིག་བཤད་རུ། ཨོ། ཨ་ནི་ད་དེའི་སྐད་ཆ་བཤད་དེ་གང་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གི་ནས་ཡང་ཏིག་ད་ལན་ཞེད་སྣང་ཚ་རུ་རྒྱག་སོང་། ལན་ག་རེ་རྒྱག་ས་གལ་སྲིད་ད་ད་ནུབ་ཕྱོགས་རྒྱལ་ཁབ་དམག་མི་འགྲོ་གང་ད་ཕའི་ཡུཀ་རེན་ལ་བཏང་ཡིན་ན་ཨ་ནི་དེའི་སྐབས་སུ་100%གང་ད་ད་ར་ཤི་ཡའི་ངོས་ནས་གང་ད་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་རེད་བ། ན་དེ་ཡང་བས་དེ་རྡུལ་ཕྲན་མཚོན་ཆ་དུ་གང་ད་ད་བེད་སྤྱོད་བྱེད་ཞིག་ཏུ་གང་ད་ད་ཟེར་རེད་བ། འོ་དེ་ཟེར་བ་ནང་དེ་ད་གང་ད་དེ་ཚོ་བེད་སྤྱོད་བྱེད་སྲིད་ཀྱི་རེད་ལ་དེ་རིང་གང་ད་ཕའི་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གལ་སྲིད་ད་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེམ་ད་ང་ཚོ་ཨ་རི་ད་ད་ཁོང་ཚོས་གང་ད་ད་ཕའི་དམག་མི་ཅིག་ཕའི་ཡུཀ་རེན་ལ་བཏང་ཡིན་སྐབས་སུ་གང་ད་ད་དམག་ཆེན་གསུམ་པ་གང་ད་ད་འགོ་བཙུགས་པ་འདྲ་བོ་རེད་ལ་དེ་རིང་གང་ད་ཕའི་སྐད་ཆ་ཅིག་ད། ག་རེ་ཟེར་དེ། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་བཤད་སོང་ང་། འོ་དེ་བཤད་དེ་ཁྲིད་ནས་གང་ལྟར་ད་ང་ཚོ་ག་རེ་ཟེར་དེ། ད་ར་ཤི་ཡ་དང་ད་ཧྥ་རན་སི་གཉིས་བར་ལ་གང་ལྟར་ད་ཧྥ་རན་སི་གཉིས་བར་ལ་གང་ལྟར་ཐད་ཀར་ཅིག་ཐུག་གི་ཡོད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ཧྥ་རན་སི་སྲིད་འཛིན་མེག་རོན་གཉིས་གང་ལྟར་ཁོ་རང་མི་སྒེར་གཉིས་བར་ལ་གང་ལ་གང་ས་ཕན་ཅིག་གང་ལྟར་ཅིག་ཐུག་གི་ཡོད་ཟེར་བ། ཡང་མ་ཁོ་གཉིས་ཕན་ནས་གང་ལྟར་ཅིག་འཁྲུག་གི་ཡོད་དེ་གང་ལྟར་ཕན་གནས་ཚུལ་མང་པོ་ཞིག་གང་ལྟར་ཅིག་ཐོན་རེད་བ། འོ་དེ་ཐོན་པའི་རྗེས་ལ་ད་ད་ངོ་ད་ང་ཚོ་མེག་རོན་གྱིས་དེ་གང་ལྟར་ཕན་པར་ཞེད་སྣང་བཟོ། ཡང་མ་དེ་གང་ལྟར་ཕན་གང་ལྟར་ད་ག་ལ་ཁོང་ཚོ་དྲག་པོས་དེ་གང་ལྟར་པར་ཞེ་པོ་ཞིག་ད་བཀྲམ་མེད་ར་བ་ཅིག་ཆགས་ཤར་བ། འོ་དེ་གི་ཤུགས་ལ་ད་དུང་གང་ལྟར་པའི་མེག་རོན་གྱི་ད་རྣམ་འགྱུར་དེ་ག་རེ་བསྟན་ས་གང་ལྟར་པའི་དེ་རྩ་བ་ཉིད་ནས་མགོ་སྒུར་གི་མེད་ཟེར་བ། ད་གང་ལྟར་ག་བ་ཐུག་ན་གང་ལྟར་པའི་དེ་འཛིང་ཡས་ཁོ་རང་དེ་ཡང་མ་གང་ལྟར་ད་དྲག་པོ་ཁོ་རང་ཡང་ཐུག་ན་གང་ལྟར་ད་གནས་ཚུལ་ཐག་གཅོད་བྱེད་ཡས་མི་དེ་གང་ལྟར་ད་རྣམ་འགྱུར་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་དགོང་དང་གང་ལྟར་ད་མེག་རོན་གྱི་དེ་རེད་ད་པར་དེ་བསྟན་ཚར་རྗེས་ལ་ད་དང་པོ་ད་ང་ཚོ་དེ་ག་རེ་ཟེར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་ཙམ་མ་ཡིན་པ་ད་ང་ཚོ་ཧྥ་རན་སི་ཁོ་རང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་མཐོ་རིམ་གྱི་དཔོན་རིགས་མང་པོ་ཞེ་པོ་ཅིག་ནས་དེའི་སྒང་ལ་བསམ་ཚུལ་བཤད་སོང་ར། ཡང་མ་དེའི་སྒང་ལ་ཕར་དེ་གླེང་སློང་ཞེ་པོ་ཅིག་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་ད་ཕྱིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལས་ད་མེག་རོན་གྱི་པར་དེ་ག་ལ་གང་ས་ཡང་བས་དེ་ག་ལ་ད་ད་ག་སེ་བཀྲམ་རྒྱུ་དེ་ར་གལ་མ་ཡིན་པ་དེ་ལས་ལྡོག་ཏུ་གང་ལྟར་ད་དེ་བཀྲམ་གྱི་གང་ལ་ད་དམིགས་ཡུལ་ཞེ་པོ་ཡོད་བ། དེ་བཀྲམ་གང་ཡི་གང་ལ་ཡང་རྒྱུ་མཚན་ག་ལ་གང་ས་མང་པོ་ཡོད་རྒྱུ་རོ་ཅིག་ཆགས་ད་ཕྱིར། ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་མེག་རོན་ངོས་ནས་ཡང་དེ་པར་དེ་འདྲ་བོ་བཀྲམ་གྱི་རྒྱུ་མཚན་ཅིག་གོ་ཐུག་རེད། ད་དེ་ད་ང་ཚོ་དེ་ཁ་ས་ད་ཕ་ཆོས་ད་ལ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ཆ་བཞག་ན་ཡང་ད་ང་ཚོ་དེ་ཁ་ས་པུ་ཏིན་འདྲ་བོ་ད་ཆ་བཞག་ན་དེ་ང་ཚོ་འཛམ་གླིང་གི་འགོ་ཁྲིད་གཞན་དང་མ་འདྲ་ཡང་པུ་ཏིན་དེ་བྱེད་སྟངས་ལོགས་ཀ་བྱས། ད་བྱེད་སྟངས་ལོགས་ཀ་ག་རེ་ཟེར་ན་ད་དཔེར་ན་ད་མེག་རོན་གྱི་བྱས་པ་ནང་ད་ཡི་ད་མཚམས་ད་པུ་ཏིན་གྱི་ན་དཔེ་དེ་ད་ང་ཚོ་དེ་ཁ་ས་ཝན་ཅུག་ཡོད་རེད་བ། ཝན་ཅུག་ཚང་མ་ཕུད་བྱས་གང་ད་ད་དེ་ཚང་མ་དཔེ་དེ་དམར་རང་བསྟན་ད་གང་ད་དེ་ད་གཟུགས་པོ་དེ་ཞེ་པོ་རྫིག་པོ་ཡོད་ཟེར་དེ་རེད། གང་ད་པུ་ཏིན་ཅིག་བསྟན་དེ་རེད་བ། དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་པུ་ཏིན་ཡང་དེ་རེད་ཞེ་པོ་བོག་སིང་སྦྱང་ཡ་ཚོ་དེ་རེད། གང་ལྟར་ཕལ་ཅིག་བརྙན་ཐུང་སོགས་དེ་རེད། གང་ལྟར་པར་དེ་འདྲ་ཅིག་བསྟན་གྱི་རེད་བ། དེ་ཙམ་མ་ཡིན་པ་གང་ལྟར་པུ་ཏིན་གྱི་ནས་གང་ལྟར་ལྟ་ཚུལ་ལ་གཞན་ཡང་སོགས་གང་ལྟར་པུ་ཏིན་གྱི་ནས་གང་ལྟར་དྲག་པོའི་གང་ལྟར་པར་འདྲ་མང་པོ་ཞེ་པོ་ཞིག་ད་པུ་ཏིན་བསྟན་གྱི་རེད་བ། འོ་དེ་འདྲ་བསྟན་ཡ་གང་ལྟར་གོ་རིམ་འདྲ་བོ་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གནད་འགག་དེ་ལ་གཞིགས་བྱས་གང་ལྟར་མེག་རོན་གྱི་ནས་གང་ལྟར་ཕར་པུ་ཏིན་ལ་ལན་རྒྱག་སྟངས། པུ་ཏིན་ལ་ཕར་གང་ལྟར་སྡིགས་ར་སྤྲད་སྟངས། ད་ལྟ་པུ་ཏིན་གྱི་བྱས་པ་ནང་ལྟར་ཅིག་གང་ལྟར་མེག་རོན་གྱི་ནས་གང་ལྟར་བྱས་འདྲ་བོ་ཅིག་ཆགས་ད་ཕྱིར། ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཚོ་ལ་ཧྥ་རན་སི་སྲིད་འཛིན་ད་ལྟ་མེག་རོན་དང་ཨ་ནི་པུ་ཏིན་གཉིས་བར་ལ་ཡང་ག་ལ་གང་འཚམ་ཕན་ཅིག་གང་ལྟར་ད་ཅིག་ཐུག་ཧེ་འགྲོ་ཡང་ད་ཅིག་ཆགས་ད་ཕྱིར། ཨོ། ཨ་ནི་ད་དེ་ཉིན་ང་ཚོ་ཁ་ས་དེ་ད་ལྟ་མེག་རོན་གྱི་ནས་དེ་པར་དེ་བསྟན་གལ་དེ་ཡང་བས་དེ་པུ་ཏིན་གཅིག་པུ་ལ་ཕར་བརྡ་ཞིག་བཏང་ཟེར་བ། ཨ་ནི་པུ་ཏིན་ལ་ཡང་ཕར་ཕེ་ཁ་ས་ང་ཚོ་དེ་ལན་ཅིག་སྤྲད་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་ཡང་དེ་ལས་གལ་ཆེ་དེ་གང་ལྟར་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེར་ཡང་རྒྱལ་ཁབ་དང་གང་ལྟར་འགོ་ཁྲིད་མང་པོ་ཞེ་པོ་ཅིག་ལ་ཡང་གང་ལྟར་མེག་རོན་གྱི་ནས་གང་ལྟར་ཕེ་བརྡ་ཞིག་བཏང་གི་འདུག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཕྱིར། ཨོ། ད་དེ་ཡང་ང་ཚོ་བོད་པ་གི་གཏམ་དཔེ་དང་མ་སོང་ན་ད་རྡོ་གཅིག་གིས་ཨ་ནི་བྱིའུ་གཉིས་བསད་གི་འདུག་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་ཆགས་རེད། ཨོ། ད་དང་པོ་བྱིའུ་དང་པོ་དེ་པུ་ཏིན་ལ་ཕར་སྡིགས་ར་དང་པུ་ཏིན་ལ་ཉེན་བརྡ་ཅིག་གང་ལྟར་ཅིག་བཏང་རེད་བ། འོ་དེ་གི་མཉམ་དུ་ད་ བྱིའུ་གཉིས་པ་དེ་ཨ་ནི་ཡུ་རོབ་ཀྱི་ནང་ལ་ཏིག་ད་གང་ལྟར་མེག་རོན་གྱི་ཅིག་མགོ་ཅིག་ཁྲིད་ཀྱི་ཡོད་ཟེར་བ། ཡང་མིན་ན་གང་ལྟར་མེག་རོན་ཁོ་རང་ཅིག་གང་ལྟར་མེད་དུ་མི་རུང་བ་ཡིན་པའི་ཟེར་བ། ཡང་མིན་ན་གང་ལྟར་ག་རེ་ཟེར་དེ་ཨ་རི་གིས་ནས་གང་ལྟར་ད་ཡུ་རོབ་ནང་ལ་རྒྱབ་སྐྱོར་བྱས་ད་གང་ལྟར་ཡུ་རོབ་ནང་ལ་གང་ལྟར་ཕར་ཐེ་ཇུས་བྱས་ཏིག་ཙམ་ཉུང་རུ་འགྲོ་བའི་སྐབས་སུ་ཨ་ནི་ད་གང་ལྟར་ཡུ་རོབ་ནང་ལ་འགན་འཁུར་མཁན་དེ་གང་ལྟར་ད་མེག་རོན་ཁོ་རང་ཡིན་པའི་ཟེར་བ་དེ་གང་ལྟར་ཕར་ཡང་ད་ཅིག་བསྟན་པ་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་ཁ་སང་དུ་ང་ཚོ་ཕར་ཡུ་རོབ་ཀྱི་ནང་ལ་ད་སུ་གིས་འགན་འཁུར་གི་རེད། ཨ་ནི་སུ་གིས་སྣེ་ཁྲིད་ཀྱི་ལབ་མཁན་དེ་གང་ལ་ད་ང་ཚོ་ཧྥ་རན་སི་ནི་ད་མེག་རོན་དང་འཇར་མ་ནི་ཅང་སི་ལར་ཨོ་ལབ་ཤོལ་གཉིས་དེ་ག་ལ་གང་ཚང་འཁྲུག་རུ་བ། དཔེར་ན་འཁྲུག་པའི་དང་དང་པོ་དེ་ལ་ང་ཚོ་ཁ་ས་དེ་མེག་རོན་གྱི་ལབ་ན་དཔེ་དེ་ད་མཐའ་མ་འུ་ཐུག་ན་གང་ལྟར་ཕར་ཡུཀ་རེན་ནང་ལ་ད་ནེ་ཊོ་དང་ཡུ་རོབ་ཀྱི་དམག་མི་ཡང་བཏང་དགོས་རེད་ལབ་ནས་དེ་རིང་གང་ལྟར་ཕར་བསམ་ཚུལ་བཤད་རུ་བ། ཡིན་ཡང་དེ་གི་བསམ་ཚུལ་ག་ལ་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་རྩ་བ་ཉིད་ཁས་ལེན་བྱེད་ཡ་མ་ད་དེ་གང་ལྟར་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་གང་ལྟར་ཕར་སྐད་ཆ་ཅིག་བཤད་དེ་རུ་ཨོ། ཨ་ནི་ཡང་དེ་མཉམ་དུ་ང་ཚོ་ཡང་ག་རེ་ཟེར་མེག་རོན་གྱི་ནས་ད་ལྟ་དེ་ཅང་སི་ལར་ཨོ་ལབ་ཤོལ་རང་སྐྱོན་ཅན་ག་རེ་བྱས་ན་ད་དེ་ང་ཚོ་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཟེར་ནས་དེ་རེད། ད་འཇར་མ་ནི་གི་ཟེར་རྒྱུ་དེ་རེད་ཕ། ཐག་རིང་པོ་ལ་འཕུར་ཐུབ་མཁན་དེ་ཕྱིན་ཆད་ད་ཊོ་རེ་སི་ལབ་མཁན་དེ་ཕ་ད་ཡུཀ་རེན་ལ་གང་ལྟར་ཅིག་བཏང་ཐུབ་མེད་པ། འོ་དེའི་སྒང་ལ་ཡང་ཏིག་ཙམ་སྐྱོན་ཅན་ཞིག་ཡོད་ཟེར་བ། ཨ་ནི་ཡང་མིན་ན་གང་ལྟར་དེ་དཔེ་དེ་བཏང་མ་ཐུབ་པ་དེ་དཔེ་དེ་ཞེ་པོ་ཐབས་སྐྱོ་དང་ད་དཔེ་དེ་ར་ཤི་ཡ་ལ་གང་ལྟར་ཞེད་བསྡད་རྒྱུ་རོགས་ཅིག་རེད་ལབ་ནས་དེ་རིང་གང་ལྟར་ཕར་རྣམ་འགྱུར་ཅིག་གང་ལྟར་མེག་རོན་གྱིས་བསྟན་ཡོད། ད་དཔེར་ན་གང་ལྟར་ཁ་ས་དེ་ད་ལྟ་ཁ་སང་དུ་ང་ཚོ་དེ་མེག་རོན་གྱི་ནས་དེ་རེད་ད་ཕ་མཐའ་མ་འུ་ཐུག་ན་ཕ་ད་ཡུཀ་རེན་ནང་ལ་དེར་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟའི་ཡུ་རོབ་ཀྱི་དམག་མི་བཏང་དགོས་རེད་ལབ་མཁན་དེ་སྐད་ཆ་ལབ་ཚར་བའི་རྗེས་ད་ག་རང་ཡང་ད་ལྟ་མེག་རོན་གྱི་ནས་སྐད་ཆ་བཤད་སྟངས་ཚོ་ཅིག་ག་ལ་རེད་ཟེར་ན། ཡུ་རོབ་ཀྱི་རྒྱལ་ཁབ་དང་ཡང་མིན་ན་ནེ་ཊོ་གི་རྒྱལ་ཁབ་ཚོ་ར་ཤི་ཡ་ལ་ཕར་ཞེད་དགོས་མ་རེད། སྐྱོ་མདོག་ཁ་པོ་དེ་འདྲ་བྱེད་དགོས་མ་རེད་ཟེར་གང་ལྟར་ཕར་སྐད་ཆ་ཅིག་གང་ལྟར་ཅིག་ལབ་རེད་བ། འོ་དེ་ཚོ་མང་པོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ག་རེ་ཟེར་མེག་རོན་གྱི་ནས་ཏིག་ཙམ་ཕར་ད་འཇར་མ་ནི་ཡིན་ནམ་དེ་ན་འཇར་མ་ནི་ཅང་སི་ལར་དེ་འདྲའི་གང་ལྟར་སྐྱོན་ཅན་བྱེད་སོང་ཡང་དེ་འདྲའི་གང་ལྟར་ཕར་ཁོ་རྣམ་འགྱུར་ཅིག་གང་ལྟར་བསྟན་གྱི་ཡོད་ས་ཆགས་རེད་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་གང་ལྟར་ཁ་སང་དང་ཁོ་གཉིས་ཡང་ག་ལ་གང་འཚམ་ཅིག་འཁྲུག་གི་ཡོད་ཟེར་བ། ཡང་མིན་ན་གང་ལྟར་ཁོ་གཉིས་གང་ལྟར་ཕར་ད་སྤྱིར་བཏང་མཉམ་རུབ་ཀྱི་ཐོག་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་བསྡད་པ་ཡར་དེ་ན་ད་དེ་གི་མཉམ་རུབ་འདི་གང་ལ་ཡང་མཚམས་མཚམས་གང་ལྟར་དེ་མ་མཐུན་པའི་ཟེར་བ། ཨམ་དེ་འདྲའི་དཀའ་ངལ་ཅིག་གང་ལྟར་ཡོང་བསྡད་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་ནས་དེ་ལྟར་མདང་དགོང་ད་ཕར་མེག་རོན་ནས་དེ་འདྲའི་གང་ལྟར་ཕར་ད་ཅིག་ད་ཅིག་བཏང་གི་མི་རེད་བསམ་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་གི་དུས་ཚོད་ལ། ཡུ་རོབ་ཀྱི་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཟེར་བ་ཡིན་ནའང་རེད། ཡང་ག་ད་སྤྱིར་བཏང་ག་ད་ཡུ་རོབ་ལ་ཉེ་ག་ད་མཉམ་རུབ་ཀྱི་ཁྲིད་ཐུབ་པའི་ག་ལ་ཡང་ཏིག་ཙམ་ད་ཧྥ་རན་སི་ལ་ཁེ་བཟང་དེ་ག་རེ་ཟེར་ན་ཧྥ་རན་སི་ལ་རྡུལ་ཕྲན་མཚོན་ཆ་ཡོད་རེད་བ། རེད་བ། འོ་དེ་ར་སོང་ཡང་དེ་ཏིག་ཙམ་ངོ་མས་ཡོད་ཟེར་བ། ཨ་ནི་ཡང་དེ་ཏིག་ཙམ་ད་ཕར་ན་ཅིག་ག་ད་བསྟན་འགྲོ་ཡོད་རེད་བ། འོ་དེ་རེད་གནད་འགག་དེ་ལ་གཞིགས་བྱས་ཡང་དེ་ཕར་ཅིག་དེ་ལ་གཞིགས་བྱས་ག་ད་མེག་རོན་གྱིས་ཅིག་བྱེད་ཀྱི་མི་རེད་བསམ་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་ད་ལྟ་ཡུ་རོབ་ན་འདྲ་བོ་ན་ཆ་བཞག་ན་ང་ཚོ་རྡུལ་ཕྲན་མཚོན་ཆ་ཡོད་དེ་རྒྱལ་ཁབ་གཉིས་ཙམ་ཡོད་རེད། དཔེར་ན་ང་ཚོ་ད་ཧྥ་རན་སི་དང་ད་དབྱིན་ཇི་གཉིས་ལ་རེད་བ། ད་ཡིན་ན་ག་ད་དབྱིན་ཇི་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ནས་ག་ད་ཅིག་འཐེན་ཚར་བ། འོ་འཐེན་ཚར་རེ་རྗེས་ནི་ད་ཁ་ས་དེ་ཧྥ་རན་སི་གཅིག་ད་ག་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་རྡུལ་ཕྲན་མཚོན་ཆ་ཡོད་རྒྱལ་ཁབ་དེ་ག་ད་ཧྥ་རན་སི་གཅིག་པོ་ཆགས་རེད་བ། འོ་དེ་རེད་གནད་འགག་ཅིག་ལ་གཞིགས་བྱས་ཡང་མེག་རོན་གྱིས་དེ་འདྲའི་ག་ད་ཕར་ད་ཅིག་ག་ད་ཡིད་ཅིག་བཤད་ཀྱི་ཡོད་ཟེར་ཡང་མ་དེ་འདྲའི་ག་ད་ཕར་ཁོ་ཞིག་ད་ཅིག་བཏང་གི་མི་རེད་བསམ་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། ད་གང་ལྟར་ང་ཚོ་ཡང་གལ་ཆེ་བོ་དེ་ག་རེ་གོ་སོང་ཟེར་ན་ང་ཚོ་ཁ་ས་དེ་ད་ཧྥ་རན་སི་ལ་དེ་རེད་རྡུལ་ཕྲན་མཚོན་ཆ་ཡོད་པའི་ཟེར་བ། ཡང་མིན་ན་ང་ཚོ་ཁ་ས་དེ་མེག་རོན་གྱི་ནས་དེ་རེད་ད་ཡུ་རོབ་ཚང་མ་སྒོར་བྱས་ཕར་ཡུ་རོབ་ནང་དེ་རེད་རྒྱབ་སྐྱོར་བྱས་དེ་རེད་ཀྱི་ད་དད་པ་ཡོད་ན་དེ་དད་པ་ཡོད་པ་ནང་ལྟ་གི་དེ་འདྲ་ཡང་ཕར་ཁོ་ལ་ཁ་ས་དེ་ཁ་ལོ་བཏང་ཚོ་ཅིག་ཁོ་རང་དེ་འདྲ་གི་ད་ཅིག་ཨིན་ཇི་སྐད་དུ་ང་ཚོ་ཁེ་རེ་ཌིཊ་ལབ་རེད་བ། དེ་འདྲ་གི་ད་ཡང་ཁོ་ལ་ད་ངོ་སོ་ཅིག་གས་རག་ཐུབ་པའི་ཁག་པོ་ཆགས། ད་དེ་ག་རེ་ཟེར་ང་ཚོ་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཧྥ་རན་སི་ངོས་ནས་ཕར་ཡུཀ་རེན་ལ་དཔེ་དེ་ཧང་སང་རྒྱབ་སྐྱོར་དེ་བྱས་མེད་བ། དཔེར་ན་ང་ཚོ་དེ་ག་རེ་ཟེར། ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་རྒྱ་དཔལ་འབྱོར་དང་དམག་གི་དེ་རེད། རྒྱལ་ཁབ་སྟོབས་ཆེ་ཤོས་གཉིས་འཇར་མ་ནི་དང་ཧྥ་རན་སི་གཉིས་པ་ལ་བསྡུར་ན་ཞེ་པོ་ཁྱད་པར་ཤོར་འདུག་བ། དཔེར་ན་ཕལ་ཆེར་ཧྥ་རན་སི་ངོས་ནས་ཕལ་ཆེར་ད་དེ་མཚོན་ཆ་དང་ཚང་མ་བསྡོམས་པ་ལ་ཕལ་ཆེར་ཡུ་རོ་ས་ཡ་650་དེ་མ་དེ་བཏང་ཐུབ་ཡོད་མ་རེད་བ། དེ་ང་ཚོ་ད་ཁ་ས་འཇར་མ་ནི་གི་འཇར་མ་ནི་ག་ཚོད་བཏང་ཟེར་ན་ཕལ་ཆེར་ཡུ་རོ་བི་ལིན་ལ་19་དང་ག་ད་20་གང་ལ་ཞིག་བཏང་ཡོད། ད་དུང་ཆ་ག་ད་འཇར་མ་ནི་དེ་ག་ད་ཨ་རི་གི་རྗེས་ཀྱི་འཇར་མ་ནི་དེ་ག་ད་ཕར་ཡུ་རོབ་ནང་རྒྱབ་སྐྱོར་བྱེད་མཁན་གཉིས་པ་དེ་ད་མང་ཤོས་གཉིས་པ་དེ་ག་ད་འཇར་མ་ནི་ཆགས་འདུག་བ། འོ་དེ་རིང་གནད་འགག་ཆེ་ནི་ཡང་ད་མེག་རོན་གྱི་སྐད་ཆ་རྫིག་པོ་བཤད་རོགས་ཡང་མང་པོ་ཞེ་པོ་བྱས་ན་ཡང་དེ་ག་ད་ཁ་ནས་བཤད་པ་ནང་ལྟར་གྱི་ཕར་ལག་ལེན་ཅིག་ག་ད་མེད་ཟེར་བ། ཨ་ནི་དེ་ལ་གཞིགས་པའི་ཡང་ངོ་སོ་ཚང་མ་ཡང་མེག་རོན་རག་ཡིན་ད་དུས་ད་ཁག་པོ་འདྲ་བོ་ཞིག་ག་ད་ཅིག་ཆགས་རོགས། ཨོ། ད་དེ་ཡང་དཔེར་ན་ང་ཚོ་ཕར་ཁ་ས་དེ་ད་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་མི་མང་ཚོ་ར་ཡང་མིན་ན་དམག་མི་ཁ་ཤས་ནང་འདི་བསམ་ཚུལ་སླེབས་ཡོད། བསམ་ཚུལ་ག་ལེར་ས་ག་ད་མེག་རོན་ལ་ཨིན་ཇི་སྐད་དུ་མ་སོང་ན་བིག་མའུཐ་ལབ་ད་དཔེ་དེ་ཁ་དེ་ཞེ་པོ་རྫིག་པོ་ཁ་དེ་ཞེ་པོ་བཤད་འདུག་ཟེར་བ་ཡིན་ན་དེ་ཁ་བཤད་པ་ནང་ལྟར་གྱི་ལག་ལེན་ལ་ཕར་དེ་ར་གལ་ཆེ་ཐུབ་མི་འདུག་ཏོག་ཏོག་ལག་ལེན་ལ་ཡི་སྐབས་སུ་ད་མཚོན་ཆ་གང་རྒྱབ་སྐྱོར་བྱས་ཟེར་བ། ཨ་ནི་ད་གང་ཅི་དང་རྒྱབ་སྐྱོར་རེད་བ། འོ་དེ་གལ་ཅིག་བྱེད་ཐུབ་ཀྱི་མི་འདུག་ཟེར་བ། འོ་དེ་རེད་གནད་འགག་ཆེ་ནི་གང་ད་མེག་རོན་དེ་ཁ་ཙམ་རེད་ཤག་ལ་ཡིན་དེ་རེད་གང་ད་ཕར་ལབ་ཉན་འདྲ་བོ་ཅིག་གང་ད་ཅིག་ཡོང་དེ་རེད། ཨོ། འོ་དེ་རེད་སོ། ད་གང་ལྟར་ག་རེ་མ་སོང་ད་ད་ལྟ་ཙི་ལ་ད་ཡུ་རོབ་ཡང་ག་ལ་གང་འཚམ་ད་གཉིད་ཅིག་སད་པའི་ཟེར་བ། ཡུ་རོབ་ཡང་ག་ལ་གང་འཚམ་བས་ཏེ་ད་བསམ་བློ་གཉིས་པ་ཟེར་བ། ཡང་མར་འཆར་གཞི་གཉིས་པ་ཞིག་བཏིང་གི་ད་གསལ་བོ་གསལ་རྐྱང་འགྲོ་གང་ད་ཅིག་ཆགས་ད་ཤེར། ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་དམག་ཆེན་གཉིས་པ་གི་རྗེས་ཀྱི་ཡུ་རོབ་ཀྱི་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ཡིན་ནའང་རེད། ཡང་མ་ག་ད་ ད་ལྟ་དམག་ཆེན་གཉིས་པ་ནས་རྗེས་ཀྱི་ད་ལྟ་ཡུ་རོབ་ཀྱི་ད་སྲིད་སྤྱིའི་སྟེང་དུ་ད་ལྟ་མང་པོ་ཞེ་པོ་ཅིག་ད་ལྟ་ཨ་རི་ལ་ཞེ་པོ་བརྟེན་ཡོད་ཟེར་བ། ཡང་མིན་ན་ཨ་རི་ལ་ཞེ་པོ་བསྙེས་ཏེ་དེ་ག་ད་ཕའི་གནས་སྟངས་འདྲ་བོ་ཅིག་ཆགས་རེད་བ། འོ་དེ་གི་གནས་སྟངས་ད་ལྟའི་ཆ་ལ་ད་དེ་ས་ད་འགྱུར་བ་འགྲོ་གི་ཡོད་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ད་ཅིག་ན་ཆགས་ད་ཞེ་དྲག་བསྟན་འདུག་དེ་ག་ད་ཡུ་རོབ་ལ་ཉེ་དེ་ད་དཔལ་འབྱོར་ད་ཕར་བཞག་ཞོར་བ་ད་ང་ཚོ་བདེ་སྲུང་ག་ནས་རྦད་དེ་གང་ད་ཨ་རི་ལ་བརྟེན་ནས་ད་འགྲིག་གི་མེད་དེ་གསལ་བོ་གསལ་རྐྱང་ཆགས་ཡོད་རེད། ད་དེ་ཡང་ང་ཚོ་ག་རེ་ཟེར་དེ་ཨ་རི་འདྲ་བོ་ཆ་བཞག་ན་ད་རྦད་དེ་ད་སྔོན་མ་ལས་སུ་ཡུ་རོབ་ནང་རྦད་དེ་ཐེ་ཇུས་བྱེད་ཐུབ་མ་རེད་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཨ་རི་དེ་ད་ལྟ་དེ་ལ་བར་དུ་ཡུ་རོབ་ཙམ་མ་ཡིན་པ་ཁ་ཆེ་ལུང་པ་ནས་ག་ཚོད་ཐེ་ཇུས་བྱེད་ཡོད་རེད། ཨ་ནི་དེ་ལས་གལ་ཆེ་དེ་ད་ཨ་རི་གི་རྦད་དེ་མིག་ལྡིར་ས་ཨ་རི་གི་ད་ཐབས་ཇུས་ཡིན་ན་མིན་ན་དེ་ཨེ་ཤི་ཡ་ནང་བཏིང་དགོས་རེད། གང་ལྟར་ད་ཨ་རི་ལ་མཐའ་མའི་དཀའ་ངལ་སྤྲད་མཁན་མི་དེ་གང་ལྟར་ད་རྒྱ་ནག་ཆགས་འདུག་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ཨ་རི་གི་གང་ལྟར་སྔོན་མ་ཡུ་རོབ་ནང་བྱས་པ་ནང་ལྟར་གྱི་ད་ལྟ་ཟིན་ལ་བྱས་དེ་ཡས་ཁག་པོ་ཞིག་གང་ལྟར་ཆགས་ཡོད་སོང་ཙང་ཨ་ནི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ལྟའི་ཆ་ལ་ད་ཡུ་རོབ་གཉིད་སད་ཡོད་ཟེར་བ། ཨ་ནི་ཡུ་རོབ་ཀྱི་ཏིས་གང་ལྟར་ད་གོམ་པ་གཉིས་པ་ཞིག་རྒྱག་གི་ཡོད་ཟེར་དེ་གང་ལྟར་བས་གནས་སྟངས་ཅིག་ཡོང་གི་འདུག་རོ། དེ་ཡང་ཏིས་ང་ཚོ་ཁ་ལོ་ད་ཡག་པའི་ཕྱོགས་ཡང་དེ་ཏིས་གང་ལྟར་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཆ་བྱས་རེད། ད་དེ་ང་ཚོ་ཁ་ཚ་དེ་ད་ཨ་རི་དང་མ་འགྲོ་ད་ཡུ་རོབ་ལ་ཉེ་དེ་ཡང་ང་ཚོ་ཁ་ལོ་ད་དེ་རེད། འགྲོ་བ་མིའི་ཐོབ་ཐང་སྒང་ནས་ཡིན་ནའང་རེད། ང་ཚོ་ད་གང་ལྟར་གཞི་རྩའི་མི་གི་རང་དབང་གཞི་རྩའི་མི་གི་ད་དེ་ང་ཚོ་ད་ཐོབ་ཐང་གི་རིན་ཐང་རེད་བ། འོ་དེ་ལ་ཞེ་པོ་བརྩི་ཉེ་དེ་ང་ཚོ་ད་གླིང་ཕྲན་གི་ཟེར་བ་ཡང་མ་དེ་འདྲའི་གང་ལྟར་ད་སྤྱི་མཐུན་རྒྱལ་ཁབ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་གི་སྤྱི་མཐུན་རྒྱལ་ཁབ་དེ་འཛམ་གླིང་ཁྱོན་ཡོངས་ལ་དགོས་ཀྱི་ཡོད་རེད། འཛམ་གླིང་ནང་ལ་ཡོད་རྒྱུ་མི་ཚང་མ་ལ་དགོས་ཡོད་རེད། ད་ང་ཚོ་ཁ་ཚ་དེ་ཨ་རི་དེ་གང་ལྟར་ད་སྟོབས་ཆེ་བོ་གང་ལྟར་སྟོབས་ཆེན་བོ་དེ་གང་ལྟར་མུ་མཐུད་བསྡད་ཀྱི་ཡིན་ན་མིན་ན་ཡུ་རོབ་ལ་ཉེ་དེ་ཚང་མ་ལ་དགོས་ཀྱི་ཡོད་རེད། ད་སྤྱིར་བཏང་ཡུ་རོབ་ལ་ད་རྙོག་དྲ་དང་གང་ལྟར་ད་སྐྱོན་ཆ་ད་མང་པོ་ཡོད་རེད། དེ་ན་གང་ལྟར་ཡུ་རོབ་ལ་ཉེ་གི་ཆབ་སྲིད་ཀྱི་འགྲོ་སྟངས་ཨ་ནི་ཕན་ན་གང་ལྟར་ད་སྲིད་སྤྱིའི་སྟེང་དང་ཨ་ནི་ཕན་ན་གང་ལྟར་ཁོང་ཚོ་ཡི་ད་ཅིག་འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་བརྩི་སྟངས་རེད་བ། འོ་དེ་ཚོ་ཚང་མ་འཛམ་གླིང་མི་ལ་དགོས་ཀྱི་ཡོད་སོང་ཙང་གང་ལྟར་ད་ཡུ་རོབ་དེ་གང་ལྟར་ད་མུ་མཐུད་གནས་ཐུབ་ཀྱི་ཡོད་ཟེར་བ། ཨ་ནི་མུ་མཐུད་གནས་ཐུབ་ནས་གང་ལྟར་ཁོ་གི་རིན་ཐང་དེ་གང་ལྟར་ད་ཉར་ཐུབ་པ་ཞིག་དགོས་ཡོད་རེད་བ། འོ་དེ་རིང་གནད་འགག་ཆེ་ཤོས་ད་ལྟའི་ཆ་ལ་ད་ཡུ་རོབ་དེ་ར་ཅིག་ཕྱི་ཚོ་ཡང་ག་ལ་གང་འཚམ་ད་ཡག་པའི་ཕྱོགས་དང་དེ་ཡང་དེ་ང་ཚོ་ཁ་ལོ་ད་གང་ལྟར་ད་ལྟ་སོ་ཡི་སྐྱིད་རོགས་ཅིག་གང་ལྟར་ཅིག་ཆ་ད་ཤར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་མཉམ་དེ་རིང་ད་ང་ཚོ་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་ད་དེ་ད་དེའི་ཆ་ལ་ཕེབས་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེའི་ཆ་ལ་ཕེབས་ང་ཚོ་ག་ཟེར་ན་དེ་ད་གྷ་ཟ་གི་གནས་སྟངས་ད་ང་ཚོ་ག་ད་ནམ་རྒྱུན་འདྲ་བོ་ག་ད་ག་ལ་གང་ཚ་ཞེད་སྣང་ཚ་བོ་ཅིག་ག་ལ་ཡོད་པའི་བཟོ་འདྲ། ཡང་མ་ག་ལ་གང་ཚ་ད་ག་ད་ཛ་དྲག་པོ་ཅིག་ག་ལ་ད་མུ་མཐུད་ནས་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་ཡིན་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ཨ་རི་ཞིག་ནས་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ད་པེ་ལི་སི་ཐན་གཉིས་ཀྱི་དཀའ་ངལ་སེལ་ཟེར་བ། ཡང་མ་ང་ཚོ་ཨི་ཟི་རལ་དང་ཧ་མ་སི་གཉིས་པ་གང་ད་ཕེ་དམག་མཚམས་བཞག་ག་ཞིག་དེ་ག་ད་ཕེ་ཅིག་ད་ཅིག་ཐབས་ཤེས་བྱེད་བ། འོ་དེ་གང་ད་དེ་ཆ་ལ་ཨ་རི་གི་ནས་ཞེ་བོ་ཅིག་གང་ད་ཕེ་དེ་ཁ་སང་ཐོག་དང་མ་འདྲ་བ་ཞེ་བོ་གང་ད་ཤུགས་ཅིག་གང་ད་རྒྱག་ག་ཡ་འདྲ་བོ་ཅིག་གང་ད་འགོ་ཚུགས་ཚར་ཤག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་3་པའི་ད་ཚེས་21་གི་ཉིན་དེ་ལ་གང་ད་ཨ་རི་ཡིན་ན་དེ་རེད། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། ད་བདེ་སྲུང་གི་ལས་ཁུངས་ནང་དེ་རེད། ད་ག་རེ་ཟེར་དེ་ད་ལྟ་རང་གང་ད་ཕའི་དམག་མཚམས་བཞག་གལ་དེ་གང་ད་གྲོས་འཆར་གལ་ཆེ་ཞིང་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་གང་ད་ཅིག་ཁུལ་ཡིན་པ་ནི་དེ་ཁེ་ཚེ་ཁུལ་ཡ་ཙམ་མ་ཡིན་པ་ཡང་དེ་ད་མདང་དགོང་དེ་རིང་གི་ནང་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་དེ་ད་བྷི་ལིན་ཀེན་དང་ཕའི་ང་ཚོ་ད་ཁ་ཆེ་གི་རྒྱལ་ཁབ་དེ་ད་ཨི་ཇིབ་རེད། དེ་ད་དེ་སའུ་ཏི་ཨ་རེ་བྷི་ཡ་ཨ་ནི་དེ་ཉིན་ཕལ་ཆེར་དེ་རིང་དེ་ད་ང་ཚོ་དེ་ག་རེ་ཟེར། ཨི་ཟི་རལ་དེ་གང་ལྟར་ཅིག་སླེབས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་གང་ལྟར་ཨ་རི་གི་ནས་ད་གང་ལྟར་རྦད་དེ་གང་ལྟར་དམག་མཚམས་བཞག་གི་མེད་ན་གང་ལྟར་ད་ཉི་མ་ཁ་ཤས་རེ་གང་ལྟར་དམག་མཚམས་བཞག་ག་ལ་ཞེ་བོ་བྱུང་ད་ཤུགས་རྒྱག་ཡ་ཡང་མ་དེ་ག་ལ་ཞེ་བོ་བྱུང་ད་ཕེ་ཁོང་ཚོ་ཅིག་ཐབས་ཤེས་རོགས་ཅིག་གང་ལྟར་ཅིག་བྱེད་དུ་རོ། ད་ཡིན་ན་དེ་ཐབས་ཤེས་བྱེད་བ་ནང་ད་གི་ད་དེ་རོགས་ཅིག་ཡོང་གི་མི་ད་དང་ད་རྗེས་ལ་ལྟ་ཡ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤར། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་འདི་གི་སྒང་ལ་ད་ཨ་རི་གི་ལྟ་སྟངས་ཡང་མ་ན་ཨ་རི་གི་ཐབས་ཤེས་དེ་ག་རེ་རེད་ཟེར་ད་གང་ལྟར་འདི་ག་རེ་ཟེར། གང་ལྟར་ད་ད་ལྟ་གི་དེ་ལ་ཕེ་ལ་ད་སྤྱིར་བཏང་ཨི་ཟི་རལ་གྱི་གཞུང་དེ་ག་ནས་ཕ་ས་ཁུལ་ར་ཧྥ་ད་ལྟ་ཨི་ཟི་རལ་གྱི་ག་ས་དེ་གྷ་ཟ་དེ་རེད། ས་ཁུལ་ར་ཧྥ་ནང་ལ་མུ་མཐུད་བཙན་འཛུལ་བྱས་སོང་ར། ཨ་ནི་མུ་མཐུད་གང་ལྟར་གཏོར་སྐྱོན་དང་དེ་གང་ལྟར་ཐབས་ཤེས་ཀྱི་གང་ལྟར་ཅིག་བྱེད་རོགས། ད་ཡིན་ན་དེའི་སྒང་ལ་གང་ལྟར་ད་ཨ་རི་གི་ནས་གང་ལྟར་ད་རྒྱབ་སྐྱོར་མེད་སོང་ར། ཡང་མ་ན་གང་ལྟར་དེ་རྦད་དེ་འཆར་གཞི་མེད་པའི་དེ་གང་ལྟར་ཕེ་ཅིག་བཙན་འཛུལ་ཡིན་པའི་སོང་ར། ཡང་མ་ན་དེའི་སྒང་ལ་གང་ལྟར་ད་རྒྱལ་ཁ་ཐོབ་པའི་མེད་པའི་དེ་གང་ལྟར་ཕེ་ཨ་རི་གི་འགྲེལ་བཤད་དང་དེ་འདྲ་གང་ལྟར་ཕེ་ཅིག་གང་ལྟར་ད་ཅིག་ལྟ་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་རེད། ཨོ། ཨ་ནི་ད་དེའི་ནང་ཚོ་ཨ་རི་གི་ད་ཐབས་ཇུས་གཙོ་བོ་དེ་ག་རེ་ཟེར་ན་ད་གང་ལྟར་ཨི་ཟི་རལ་དང་ཨ་ནི་ཧ་མ་སི་གི་དམག་འཐབ་དེ་ཡིན་ན་རེད། ད་ང་ཚོ་ཨི་ཟི་རལ་དང་ད་པེ་ལི་སི་ཐན་གི་རྙོག་དྲ་དེ་ད་གང་མགྱོགས་མགྱོགས་སེལ་དགོས་ཡ་རེད་བ། ཨ་ནི་དེ་གང་མགྱོགས་སེལ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གང་ལྟར་ད་ག་རེ་ཟེར། པེ་ལི་སི་ཐན་གི་གང་ལྟར་ད་མི་རིགས་དེར་གང་ལྟར་རྒྱལ་ཁབ་ཀྱི་ཐོབ་ཐང་ཞིག་སྤྲད་དེ་ཨ་རི་གི་ཐབས་ཤེས་གཙོ་བོ་དེ་རེད་བ། ཨ་ནི་དེ་ད་ལྟ་ག་རེ་ཟེར་པེ་ལི་སི་ཐན་གི་མི་མང་ལ་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཕེ་ང་ཚོ་ཁ་ཆེ་རྒྱལ་ཁབ་ནང་ལ་ཡོད་རྒྱུ་དཔེར་ན་ད་ང་ཚོ་རྒྱལ་ཁབ་གལ་ཆེ་ད་སའུ་ཏི་ཨ་རེ་བྷི་ཡ་ཚོ་ངོས་ནས་ཨི་ཟི་རལ་དེ་གང་ལྟར་ད་རྒྱལ་ཁབ་ལ་ངོས་འཛིན་བྱས་སོང་ར། ཡང་མིན་ད་ལྟ་ཨི་ཟི་རལ་དང་སའུ་ཏི་ཨ་རེ་བྷི་ཡ་གཉིས་པོ་ད་རྒྱལ་ཁབ་དང་རྒྱལ་ཁབ་གང་ལྟར་འབྲེལ་བ་བཞག་ཡ་དེ་ཨ་ནི་ད་ལྟ་ཨ་རི་གང་ལྟར་ད་དེ་རེད་གང་ལྟར་ད་ཐབས་ཇུས་གཙོ་བོ་དེ་གང་ལྟར་ཅིག་ཆགས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ག་རེ་ཟེར་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་སེལ་ཚར་རེའི་རྗེས་ལ། ད་ལྟ་ཕེ་ཨི་ཟི་རལ་ཁོ་རང་ནང་ལ་ཡང་དེ་རེད་ད། ད་ལྟ་དེ་འཛམ་གླིང་རྒྱལ་སྤྱིས་གང་ལྟར་དེ་ཨི་ཟི་རལ་གྱི་བདེ་སྲུང་ཁས་ལེན་བྱས་ཟེར་བ། ཨ་ནི་རྒྱལ་སྤྱི་ཙམ་མ་ཡིན་པ་གང་ལྟར་དཔེ་ཁ་ཆེ་ནང་ལ་རྒྱུ་དེ་རེད་ཏིག་རྒྱལ་ཁབ་གལ་ཤོར་བ་འོ་ཁོ་ཚོ་ངོས་ནས་གང་ལྟར་ཨི་ཟི་རལ་གྱི་བདེ་སྲུང་ལ་གང་ལྟར་ཅིག་འགན་འཁུར་ཟེར་བ་ཡང་གང་ལྟར་དེ་གང་ལྟར་ཆིངས་ཅིག་བཞག་ཐུབ་པའི་གང་ལྟར་ཨ་རི་གང་ལྟར་རྒྱལ་ཁབ་གཙོ་བོ་རོ་གང་ལྟར་ཨ་རི་གང་ལྟར་ཐབས་ཇུས་གཙོ་བོ་རོ་གང་ལྟར་ཅིག་ཆགས་བསྡད་ཤག་དེ་ན་ཨ་རི་གི་ཐབས་ཇུས་དེ་ཡིན་པ་ནང་ལྟར་གྱི་ཡང་དེ་བས་དེ་ག་རེ་ཟ། སྒྲུབ་པའི་ཏིག་ཁག་པོ་ཆགས། ད་དེ་སྒྲུབ་པའི་ཁག་པོ་ཆགས་ག་རེ་ཆགས། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་དཔེ་ང་ཚོ་ད་ལྟ་དམག་གི་སྐབས་སུ་གདམ་རྒྱུ་ཨི་ཟི་རལ་གྱི་གཞུང་དེ་ཡང་དེ་ག་ལ་རྩ་བ་ནས་དད་པ་ཡོད་མ་རེད། ད་ཁོང་ཚོ་གི་དམིགས་ཡུལ་དེ་ག་རེ་ཟེར་ན་གང་ལྟར་པེ་ལི་སི་ཐན་གྱི་མི་མང་ལ་རྒྱལ་ཁབ་ཐོབ་ཐང་རྩ་བ་ནས་སྤྲད་ཀྱི་མེད་ལབ་རེད་བ། དེ་བས་དེ་སྤྲད་ཀྱི་རྒྱུ་མཚན་གང་མི་འདུག་ཟེར་བ། དེ་ལས་ལྡོག་སྟེ་གང་ལྟར་བས་དེ་མུ་མཐུད་བས་དེ་ད་གྷ་ཛ་ཟ་ཡས་ཟེར་བ། ཡང་མ་ན་གང་ལྟར་མུ་མཐུད་གང་ལྟར་པེ་ལི་སི་ཐན་གྱི་མི་མང་བསྡད་ས་ས་ཆ་ཟ་ཡས་དེ་རིགས་གང་ལྟར་འཆར་གཞི་གང་ལྟར་བཏིང་དེ་རེད་བ། འོ་དེ་རིགས་གནད་འགག་དེ་ལ་གཞིགས་བྱས་གང་ལྟར་ད་ག་རེ་ཟ་ད་ཨ་རི་གི་བསམ་པ་ནང་ལྟར་གྱི་ཡང་དེ་སྒྲུབ་པའི་དེ་གང་ཏིག་ས་ཁག་པོ་རོ་ཞིག་ཆགས་བསྡད་ཤག་ཨ་ནི་ད་དེ་སྒྲུབ་པའི་ད་ལྟ་རེ་བ་དེ་ག་རེ་ཟེར། ད་དེ་ད་ལྟ་ང་ཚོ་ག་རེ་ཟེར། ད་ལྟ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་གཞུང་དེ་ཏིག་འགྱུར་བ་འགྲོ་ཐལ་ཟེར་བ། ཨ་ནི་ཕའི་ནང་ལ་ཏིག་གཞུང་གསར་བ་ཞིག་སླེབས་པ་ན་ཨ་ནི་ཡང་དེའི་སྐབས་སུ་ཏིག་ད་རེ་བ་ཡོད་པའི་བཟོ་འདྲ་ཞིག་རེད་ཤག་རོ། ད་གང་ལྟར་ག་རེ་ཟེར་དེ་ད་ལྟ་གཞུང་གསར་བ་ཞིག་སླེབས་ཀྱི་ཡོད་དམ་མེད། ཨ་ནི་དེ་གཞུང་གསར་བ་སླེབས་ཡོད་རྗེས་ལ་ཡང་དེ་འདྲ་བ་ཞིག་སྒྲུབ་ཀྱི་ཡོད་མེད་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཉིན་ང་ཚོ་ད་ག་རེ་ཟེར་དེ་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་རེ་ཟེར་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་3་པའི་ཚེས་21་གི་ཉིན་དེ་ང་ཚོ་ཕེ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་ད་ཧུ་ཐི་ངོས་ནས་དེ་རིང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་ང་ཚོ་ག་རེ་ཟེར་དེ་རྒྱ་མི་དང་ད་ར་ཤི་ཡའི་གྲུ་གཟིངས་ཚང་མ་གང་ལྟར་དེ་ག་རེ་ཟེར་མཚོ་དམར་པོ་བརྒྱུད་བྱས་གང་ལྟར་ད་ཡ་འགྲོ་ཆོག་གི་ཡོད་ཟེར་གང་ལྟར་ཁོ་ཚོ་ཕེ་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ག་རེ་ཟེར་དེ། རྒྱ་མི་དང་ཨ་ནི་ར་ཤི་ཡ་དང་འབྲེལ་བ་ཡོད་ས་མཚོ་གྲུ་ག་རེ་ཡིན་ན་དེ་ཚང་མ་གང་ལྟར་ཧུ་ཐི་གི་གཏོར་སྐྱོན་བཏང་ཡ་མིན་པའི་བཟོ་འདྲ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དེ་སྲུང་སྐྱོབ་བྱེད་མི་དེ་གང་ལྟར་ཕེ་ད་ཁོ་ཚོ་གསལ་བསྒྲགས་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་འཛམ་གླིང་གི་ནང་དེར་ད་རྙོག་དྲ་ཤུགས་ཆེ་ཤོས་གཉིས་ཡོད་བ། ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཨ་ནི་དེ་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ་རེད་བ། འོ་ད་དེ་གི་རྙོག་དྲ་དེ་ནང་ད་གང་ལྟར་རྙོག་དྲ་དེ་ཚོ་ལ་གཞིགས་བྱས་ད་ལྟ་གི་དུས་ཚོད་ལ་འཛམ་གླིང་འདི་རྦད་དེ་གང་ལྟར་ད། ཁ་བཤད་ཐེབས་པའི་བཟོ་འདྲ། འཛམ་གླིང་འདི་རྦད་དེ་ལོགས་ཀ་ག་ད་ག་ད་ཕྱོགས་གཉིས་ལ་ག་ད་ཆགས་བསྡད་ད་གསལ་པོ་གསལ་རྐྱང་རེད་བ། དེ་དཔེར་ང་ཚོ་འདི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཆ་བཞག་ན་ནུབ་ཕྱོགས་རྒྱལ་ཁབ་གཅིག་བྱས། ཨ་ནི་དེ་དུ་ཕ་ཕྱོགས་དེ་ལ་འདི་ར་ཤི་ཡ་ཡུཀ་རེན་ཨི་རན་ག་ཚ་དེ་ར་ཤི་ཡ་ཨི་རན་རྒྱ་མི་དེ་ག་ད་ཅིག་ཆགས་བསྡད་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟ་དེ་ལ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་ལ་དེ་འདྲ་ཆགས་བསྡད། སོ་སོ་ང་ཚོ་དེ་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་དེ་ཨ་རི་ནས་འགོ་ཁྲིད་པའི་ད་ག་ད་ནུབ་ཕྱོགས་རྒྱལ་ཁབ་ཏུ་བྱས། ཨ་ནི་དེ་ནི་ཕ་ཕྱོགས་དེ་ད་ང་ཚོ་ཧ་མ་སི་དང་ད་པེ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་མཁན་རེད་དེ་ད་དེ་རེད། ཁ་སང་ཚོ་དེ། ད་ཨི་རན་ཧུ་ཐི་ར་ཤི་ཡ་རྒྱ་མི་དེ་འདྲ་ར་ཤ་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་འཛམ་གླིང་གི་གནས་སྟངས་དེ་ད་ང་ཚོ་ཡང་ག་རེ་ཟེར་སྔོན་མ་ང་ཚོ་དམག་ཆེན་དང་པོ་གཉིས་པ་ཨ་ནི་དེ་རྗེས་ང་ཚོ་གྲང་དམག་སྐབས་སུ་དེ་རེད། ད་འཛམ་གླིང་ཞེ་པོ་ཅིག་ཕར་ཚུར་ད་དཔུང་སྒྲིག་ཡ་སོ་ར་ཕར་ཚུར་ཞེ་པོ་ཅིག་ཁ་བྲལ་ཐེབས་རེད་བ། འོ་དེ་འདྲ་གང་ལྟར་ད་དེ་ཆ་ལ་གཅིག་པ་གཅིག་རྐྱང་འདྲ་ཅིག་གང་ལྟར་ཅིག་ཐེབས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་དེ་ད་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་ཚོ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་སོ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།